ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག། ཧུན་སུར་རབ་རྒྱས་གླིང་STS Group ར། ཨ་ནི་once again welcome back to ལྷ་ལྡན་channel། རྣམ་པ་ཚོ་དགའ་རྟགས་སྐྱོན་རོགས་གནང་། མཆན་སྐྱོན་རོགས་གནང་། འགྲེམས་སྤེལ་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་ང་དེ་སློབ་གྲྭ་གི་ཡང་གསོལ་ཚིགས་ཁང་ནང་འདུག་སླེབས་ཡོད་ར། དེ་རིང་ང་ཚོ་སློབ་གྲྭ་གི་ཨ་ནི་ཉིན་གུང་གི་ཞལ་ལག་དམིགས་བསལ་གྱི་ཨ་ནི་ཐུག་པ་ར། ཟ་ཁང་ཐུག་པ། འདི་སྒང་ལ་ཡ་ཀུ་ཤུ་བྱས། ད་ལྟ་ཚེས་10་པ་ཀུ་ཤུ་འདུག་སྤྲད་པ་རེད་ར། བཅུ་དང་ཕྱེད་ཀ་བྷི་རེག་ལ། འདི་ནི་ལ་སི་མངར་མོ་ཡོད་རེད་ར། ཞོ་མངར་མོ། མ་ཅི་ལ་གཉིས་འདུག་ཞལ་ལག་བཟོས་བསྡད་ཤག། ཨ་ནི་ཧ་ལ་བ་ད་ང་ཚོ་གི་རྗེ་ཁང་ལི་10་པ་ཨ་ཅག་ཚེ་རིང་སྒྲོལ་མ་ལགས་ར། མིང་ཨ་ནི་སྔོན་མ་གི་སྤྱི་འཐུས་ཟུར་པ་རེད་ཤག་ར། ཨ་ནི་ཨ་ཅག་ཉིན་གུང་ལགས་རེད། ཨ་ནི་མོ་རང་གི་ཧ་སི་བེན་གྲོངས་མཁན་ར། ཨ་ནི་གི་ལོ་མཆོད་ཆགས་བསྡད་ཤག་མདང་དགོང་ར། དེ་འདྲ་ཡིན་དུས་ཨ་ནི་དེ་རིང་གཟའ་པ་སངས་ལ་དམིགས་བསལ་བཏང་གི་ཡོད་དུས་ཨ་ནི་དེ་རིང་ཞལ་ལག་ཞིག་བཏང་གི་ཡིན་གསུང་གི་འདུག། ཁོང་རྣམ་པ་ལ་ཐུགས་རྗེ་གནང་དང་། ཨ་ནི་ཁོ་རང་ཚོ་གི་པཱ་ལགས་གྲོངས་མཁན་དེ་ཨ་ནི་སྐལ་བ་བཟང་པོ་ཞིག་རེད། ལེན་པ་དང་མི་ལུས་རིན་ཆེན་ཐོབ་པའི་གི་ཨ་ནི་སྨོན་ལམ་ང་རང་གི་སློབ་གྲྭ་ཕྲུ་གུ་དང་དགེ་རྒན་གྱི་ཚབ་ཞུས་ཏེ་ཨ་ནི་སྨོན་ལམ་བཟང་པོ་ཅིག་ཏུ་བརྒྱབ་པ་ཡིན་ཞུ་ཡ་ཡིན་ར། ཨ་ནི་དེ་རིང་ཞལ་ལག་བཏང་བའི་ཁ་ཐུག་ལ་ཡ་ཨ་ནི་པར་ཅིག་རྒྱག་ཆེད་དུ་བཏང་དགོས། ད་བརྙན་ཐུང་འདྲ་བོ་ཅིག་མ་བཟོས་ན་འགྲིག་གི་མི་འདུག་ར། ཨ་ནི་བཟོས་པ་ཡིན་ནའི་ད་ཞལ་ལག་ཁ་ཅིག་བརྙན་ཐུང་མང་དྲགས་ངེས་འདྲ་བོ་ཅིག་བྱེད་ཀྱི་འདུག་མཚམས་མཚམས་ལ། རྣམ་པ་ཚོ་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། འདི་འདྲའི་གི་ཞལ་ལག་མུ་མཐུད་ནས་བཏང་མཁན་མང་པོ་ཅིག་འདུག་ར་སོང་། ཚང་མ་ལོ་ལ་ཡ་ཡིན་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ད་སློབ་གྲྭ་གི་ད་ལྟ་ལོ་50་དུས་དྲན་ཨ་ནི་སྲུང་བརྩི་ཞུ་བའི་དེ་སྤྱི་ཟླ་7་པ་ནང་སྲུང་བརྩི་ཞུ་བའི་དེ་གཏན་འཁེལ་ཆགས་པ་རེད། འདིའི་སྒང་ལ་ཡ་ཞལ་འདེབས་ད་ལྟ་གྲ་སྒྲིག་ཚོགས་ཆུང་ལ་ཞལ་འདེབས་སྤྲད་མཁན་མུ་མཐུད་ནས་རག་བསྡད་ཤག། ད་ག་ནང་བཞིན་ཨ་ནི་ས་གནས་ག་བ་ག་ས་ལ་ད་ལྟ་གྲ་སྒྲིག་དང་གནང་གི་ཡོད་ས་རེད། འདི་འདྲའི་སྐོར་ལ་གྲོས་བསྡུར་དེ་འདྲ་བྱས་པ་དེ་འདྲ་གོ་གི་འདུག་ར། ཨ་ནི་མུ་མཐུད་ནས་འདི་ག་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། 50་དུས་དྲན་སྲུང་བརྩི་དེ་སྤྱི་ཟླ་7་པ་ནང་ལ་ཞུ་བའི་སྐབས་དུ་ཨ་ནི་གྲ་རྒྱས་པོ་དང་གཟབ་རྒྱས་ཡག་པོ་ཞིག་ཞུ་ཐུབ་པ་གི་ཨ་ནི་རེ་བ་འདྲ་བོ་ཅིག་ཡོད་ཞུ་ཡ་ཡིན་ར། ཨ་ནི་གཞན་པ་དམིགས་བསལ་ག་ཞུ་ཡ་མེད། ཨ་ནི་དེ་རིང་ཞལ་ལག་བཏང་བའི་ཁ་ཐུག་ལ་བརྙན་ཐུང་འདུག་སེ་ལེན་བྱས་བཏང་ཡིན་གོ། ལྷན་རྒྱས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཀུ་ཤུ་བཏང་ཁ་ཐུག་དེ་གར་སོང་དང་། བཀྲུས་ལ་བཀྲུས་ལ་དེ་ཆུ་མི་འདྲ། བཀྲུས་བཀྲུས་ཀུ་ཤུ་བཀྲུས། ཚང་མ་ཀུ་ཤུ་བཀྲུས། ལག་པ་བཀྲུས་ཤིག། ཐུག་ཤ་དཀྱིལ་མ་བྱས། ད་ཐུག་པ་མཉམ་དུ་ལ་རེད། སི་པན་མ་འདུག། མ་གཞི་རྣམ་པ་གཉིས་ཞིམ་ཡག་པོ་ཞིག་ཏུ་འདུག། ད་འདི་དེ་ནས་ཉིན་གུང་གི་ཐུག་པའི་གི་ཁུ་བ་རུས་ཐང་། བོད་སྐད་ཐོག་ནས་རུས་ཐང་ཞུ་ར་འདི་ལ། ཨོ་ད་འདི་ཉིན་གུང་གི་བཞེས་ཐུག་རེད་ར། བཞེས་ཐུག་འདི་ཏག་ཏག་གསུམ་བཟོས་འདུག་ཨ། དེང་སང་ཕྲུ་གུ་ཞལ་ལག་དཔེ་ཡག་པོ་མཆོད་འདུག། ཨ་ནི་ཏོག་ཙམ་མང་བཟོས་ཡོད་ཞུ་ཡིན་ར། ཨ་ནི་ད་ག་ནང་བཞིན་འདི་ཉིན་གུང་གི་འདི་ལ་སི་རེད། ཉིན་གུང་ཞལ་ལག་མཉམ་དུ་ལ་སི་འདུག་སེ་བཏང་གི། ལ་སི་མངར་མོ། ཆུ་མངར་མོ་རིགས་དེ་ཞེ་དྲག་བཏང་གི་མེད་རེད་བ། འདི་ན་ཚ་བཟོ་ཡས་ཀྱི་ལས་ཀ་འདྲ་བོ་རེད་བ། འདི་སློབ་གྲྭ་གི་གསོལ་ཚིགས་ཁང་རེད་ཞུ་ཡས་ཡིན། ཨ་ནི་ཞལ་ལག་མཆོད་པའི་ཁ་ཐུག་ལ་ཡ་འདུག་སེ་མཉམ་དུ་ཞིག་ལེན་བྱས་བཏང་ཆོག་ཞུ་ཡས་ཡིན། ཨ་ནི་དེ་རིང་གི་ཞལ་ལག་གི་སྦྱིན་བདག་འདི་རྗེ་བོ་ལས་ཤིག་ཁང་ལི་10་པ་ཨ་ཅག་ཉིན་གུང་ལགས་རེད། ངས་ཐོག་པ་ནས་ཁོ་རང་ཚོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན་བསྐྱར་དུ། ཨོ་ད་ཉིན་གུང་ཞལ་ལག་དུས་ཚོད་ཟིན་སོང་། ཕྲུ་གུ་ལས་འགོ་བཙུགས་སོང་སྟེ། དེ་ནས་སློབ་གྲྭ་ལ་གཟིགས་སྐོར་བི་མ་ལ་ཨེ་སོ་སི་ཨེ་ཤན་གྱི་ཨ་ནི་སྦྱིན་བདག་རྣམ་པ་འདུག་སེ་ཕེབས་འདུག། དེ་ཁོ་རང་ཚོ་དེ་རིང་སློབ་གྲྭ་ལ་གཟིགས་སྐོར་ཕེབས་འདུག་ཞུ་ཡས་ཡིན། མ་གཞི་ལ་བླུགས་རེད། མ་གཞི་ལ་བླུགས་རེད། ད་ཅི་ཡོད། ཨོ་ར་འདི་ཞེ་སྡུག། བི་མ་ལ་ཨེ་སོ་སི་ཨེ་ཤན་བི་མ་ལ་རེད་ཕེབས་ཤག། འདི་སྦྱིན་བདག་རྣམ་པ་ཚོ་ཕེབས་ཤག་དེ་རིང་ཉིན་གུང་ཞལ་ལག་བཏང་བའི་ཁ་ཐུག་རེད། འདི་ལ་སི་བྱས། ཞོགས་ཀས་ཤིང་ཏོག་བཏང་ཚར་ཡིན་ཞུ་ཡིན། སློབ་གྲྭ་ཞི་ལ་བཏང་ཚར་ཡིན། ཨ་ནི་བུ་བཙུན་པ་ཚོ་ཞི་ལ་དཔེ་ཡག་པོ་བྱས་སོང་། ཨ་ནི་བརྙན་ཐུང་གཟིགས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་འདུག།